ད་ཚང་མ་རུ་ཁ་ལ་གཞན་པ་ཚང་མ་ལ་ནི་སྐད་འོར་མ་སི་མ་ཛ་ནི་ཡ་ཏྲ་ཅུ་ཏྲ། ཡ་ཚེ་རིང་ལ་ཡོད་རེད། ཡ་ཚེ་རིང་ལ་ད་ད་ཚེ་རིང་། གཅིག་འདི་ག་རེ་ཨི་ནི་སི་ཕི་རི་དང་ཨི་ནི་སི་ཕི་རི། འདི་བྱིས་ལ་སི་ར་ང་ལ་ཀམ་ལེན་ནས་སི་ར། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome to Itsy channel ལ་ཅ་ཐམ་ནས་མཐོང་ཡོད་ཀྱི་རེད་ད་ཡ། ཨ་ནི་འདི་ག་རེ། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་སྔོན་མ་ནས་བཟོ་དགོས་བཟོ་དགོས་བཞིན་བསམ་སི་ར། ཨ་ནི་འདི་བཞིན་ལྷག་སི་ར། ཨ་ནི་འདི་ངེད་ཀྱི་ད་ང་རང་ལ་རྔན་པ་རག་རྒྱུ་ཡ། ངེད་ཀྱི་གྲོགས་མོ་གི་ག་རེ་སྤུ་གུ་ཆེད་དུ་ལ་ག་རེ་ངའི་སྤུ་གུ་ཆེད་དུ་ལ་ཨ་ནི་དུག་ལོག་དང་ཨ་ནི་ང་རང་གི་ཉོ་རྒྱུ་གི་ཅ་ལག་ཡོ། ཨ་ནི་འོ་དེ་འདྲའི་ཅིག་སྟོན་དགོས་བསམ་སོང་། ཨ་ནི་ད་དང་པོ་ངས་སྟོན་ངའི་གྲོགས་མོ་ག་རེ་གྲོགས་མོ་ལོག་ལོག་གཉིས་ཀྱིས་བཏང་ཟེར་ར། ཨ་ནི་ད་མིང་ལབ་ཡོད་མ་རེད། ཨ་ནི་དང་པོ་དེ་སྟོན་འོ་ད། དེ་ཀ་ར། དེ་བེ་བི་ཇི། ཞྭ་མོ། མཐོང་གི་དེ། ཞྭ་མོ་དེ། ཞྭ་མོ་སྙིང་རྗེ་མོ་འདུག་ཞྭ་མོ་དེ། ད་ཡོད་དེ་ཡག་པོ་མཐོང་གི་ཡོད་ན་ཧ་མ་སོ་ར། ཨ་ནི། ད་ནི་ངའི་བུ་མོ་ཉར་བསྡད་ཤག་བསྟན་འཛིན་ཚེ་རིང་ཉར་བསྡད་ཤག་ཨ་ནི་ངས་བལྟས་འདུག་དེ། ཞྭ་མོ་སྙིང་རྗེ་མོ་སྙིང་རྗེ་ཨི། དེ་ད། ཨ་ནི། དེ། ཏིས་ཆེ་ཉོས་ཤག་དེ་བསམ་བློ་བཏང་བཏང་བུ་མོ་ལ་ན་ངའི་གྲོགས་མོ་ཚང་མ་ང་ར་འགྲོ་སྤྱང་པོ་རོ་ཞིག་དེ་སའི་ཛི་དེ། དེ་དག་དེ་ལས་ཁ་ཁྲིད་དོ། Mommy loves me every day ལས་ཤི། Mommy loves me every day. Yes, yes, yes. ཨ་ནི་འོ་དེ་སའི་ཛི་ཆེན་པོ་བསྐུར་བཞག་ཏག་ཏག་བྱས་ཤག་ཡོ། གཞན་པ་ཡང་ཆུང་ཆུང་དེ་ཚོ་ཆུང་དྲགས་ད་ཡ་འོ་བྱས་ནི། ཨ་ནི་འདི་བརྙན་ཐུང་འདི་ཅི་ཞིག་ན་ད་རིང་རང་བླུགས་བཞག་འོ་བསམ་ཟེར་ར། ཨ་ནི་ག་ཅི་ལབ་ན་ཨ་ནི་ད་རིང་བླུགས་ར། ཨ་ནི་འདི་རྗེས་ལ། ཨ་ནི་ད་མོ་ཟླ་བ་གཅིག་ཆགས་ཀྱི་རེད། སང་ཉིན་མོ་ཟླ་བ་གཅིག་ཆགས་ཀྱི་རེད། ཨ་ནི་ཟླ་བ་གཅིག་ཆགས་དུས་མཉམ་དུ་ལ་ང་ཕེ་སི་རི་ཝིལ་འགྲོ་ཅིག་བྱེད་འོ་བསམ་ཟེར་ར། མོ་ཨ་ཅེ་སྙིང་རྗེ། ངའི་བུ་མོ། ཨ་ནི་མཉམ་དུ་ལ་གལ་སྲིད་འཁྲུངས་སྐར་བརྙན་ཐུང་ཟེར་ར་ན་ཟེར་འོ་རུ་བསམ། འཁྲུངས་སྐར་ལ་གཅིག་བྱས་ན་འགྲོ་འགྲོ་ཡིན་ལ། ཨ་ནི་མོ་ནང་ལ་བཞག་འོ་ན་འགྲོ་འགྲོ་བསམ། ད་ད་ཡི་དེ་གི་ཡིན་ནའི་མོ་སང་ཉིན་ག་རེ་ད་མོ་ཟླ་བ་གཅིག་ཆགས་འོ་ར། འོ་དེ་སང་ཉིན་ད་ལམ་སང་བརྙན་ཐུང་བླུག་ཐུང་མ་ར་ན་ཉིན་ང་འགྲོ་ཅིག་འདྲ་འགྲོ་ཅིག་བརྙན་ཐུང་བླུག་ར། ཨ་ནི་ད་ད་ར་མོ་ཨ་ཅེ་གདོང་པ་ཨ་ཅེ་ཕེ་སི་རི་ཝིལ་ལ་ཅིག་ཨ་བརྙན་ཐུང་ཅིག་ཟེར། ཨ་མཉམ་དུ་ལ་ཞོར་ཏོ་ལ་ཨ་ནི་ང་དགོན་པ་ད་དེ་ཚོ་ལ་ཨ་ནི་མོ་ད་ཟླ་བ་གཅིག་ཆགས་དུས་ག་ལ། ཨ་ནི་ཕྱག་མཆོད་འབུལ་འགྲོ་ཅིག་ར་དེ་དུས་བ་ལ་མཉམ་དུ་བརྙན་ཐུང་ཅིག་བཟོས་འོ་བསམ་ཟེར་ར། འོ་དེ་ཨ་ནི་དེ་ཨིན་དེ་དེ་ད་ཀ་ལར་གཅིག་བྱས། ཨ་ནི་ཀ་ལར་གཅིག་བྱས། དེ་ཡོད་ད་དེ་པང་ང་ཤའོ་ཉེ་དེ་ཐུག་དེ་ཐུག་ཨན་དེ་གཉིས། ཨ་ནི་དེ་གསུམ། གསུམ་ད་དེ། སྙིང་རྗེ་མོ་སྙིང་རྗེ་མོ་རེད་ཤག་ད་ད་ལྟ་འོ་འདི་ལ་འོ་སོང་སོང་ཕུན་ཚོགས་ད་ལྟ་སློབ་གྲྭ་ལ་ཡོད་རེད། ད་ང་འགྲོ་ཡིན་ན་ད་ད་ལྟ་ད་ཉི་མ་45ལ་ནི་ད་ང་ཚོ་ཀོན་ཊེག་ཅུ་ཨལ་རུ་ར་ད་ལ་ཡ། ཨ་ནི་འོ་འདི་ཚོ་ལ་ཉི་མ་45ད་ཡ་འོ་དེ་རེད། ད་ཡིན་ནའི་ཉི་མ་45ནས་ནི་ཉི་མ་སྤྱི་ཟླ་6པའི་ཏ་རིག་5ལ་ཨ་ནི་མོ་སྐྱེས་ར། ཚེ་རིང་སྐྱེས་ར། ཨ་ནི་ཉི་མ་ཁ་ལོ་རེད་15དེ་གྱོང་ར་རེད། ད་ཉི་མ་20གོང་ཟེར་ར། འོ་དེ་གི་ཨ་ནི་ད་ང་ལ་ད་ཉི་མ་29ལ་འོ་རེད་30ལ་འོ་ད་ཨེ་འདྲ་འགྲོ་ཅིག་ཨ་ནི། སྟབས་མ་བདེ་ཨ་ནི་རག་ཡོད་མ་རེད། ད་དགོངས་པ་ལ་ན་ཧ་ལ་བར་ད་གླ་ཡོད་རྒྱུ་ཅིག་ཡོ། འོ་དེ་འདྲ་འདྲ་རེད་ད། ཨ་ནི་ད་སོ་དེ་འདུག་ལབ་རེད་མི་འདུག་ལབ་རེད་ག་ལབ་རེད་མགོ་ཚོས་མ་སོང་ད་ང་། ཨ་ནི་འདི་བྱེད་ས། ཨ་ནི་འདི་མོལ་གཅིག་བྱེད་ས། འོ་དེ་འདྲ་རེད། ཨ་ནི་ད་ཡང་ངའི་རོགས་པ་གཞན་པ་ཅིག་གི་གྲོགས་མོ་གཞན་པ་ཅིག་གི་ཡ། མོ་གཞན་པ་ཅིག་གི་ད་ག་ལབ་རེད། དེ། དེ་དག་རྐང་སུ་ད་ད་དེ། དེ་ཡོད་དེ་ལའིཊ་དེ་ཀ་ལར་དེ་ཇས་ཊི་སི་ཊིག་མི་འདུག་ཡ། དེ་དེ་དག་ཀ་ལར་མཐོང་དེ་དེ་དག་དེ་ལོ་དེ་ཡིན་ན་ཡིན་ན། དེ་དག་ཀ་ལར། ཨ་ནི་གཅིག་དེ་ཞྭ་མོ། ཀིའུ་ཊི་ཀིའུ་ཊི། ཞྭ་མོ་དེ། ཨ་ནི་ངས་དེ་དེར་ཏིས་ཅིག་ཤབ་ཏ་རོ་དེ་ལ་ལྷ་འདི་ཅི་བྱེད་ར། གཞན་པ་ད་ཚང་མ་རུ་ཧ་ལ་གཞན་པ་ཚང་མ་ལ་ནི་སྐད་འོར་མ་སི་མ་ཛ་ནི་ཡ་ཏྲ་ཅུ་ཏྲ། ཉི་དྲི་ཨ་ཐེ་ཅོ་ཀོ་ཉི་དྲི་ཨ་ཤ་ཡོང་ཉི། ཨ་ནི་དེ། འོ་དེ་རེ་ནི་སེད་འགྲོ་རེ་སྙིང་རྗེ་མོ་སྙིང་ནི་དེ་ད། བི་ཇི། ངའི་ཚེ་རིང་ལ་ཡོད་རེད། ཚེ་རིང་ལ་ད་ལྟ་ད་ཚེ་རིང་ལ་ཆེ་དྲགས་རེད། ད་ལྟ་ཟླ་བ་གཉིས་གསུམ་ཟླ་བ་གསུམ་ལ་ཤོང་ས་རེད། ད་མོ་ཏག་ཏག་རེད་ཤག་ར། ཚེ་རིང་ཨ་མའི་བུ་མོ་ཚེ་རིང་ལ། དེ་ད་གཅིག་དེ། གཅིག་དེ་ད་དེ། དེ་ད། ཨི་ཧི་ཧི་ཀིའུ་ཊི་ཀིའུ་ཊི། ཨ་ནི་དེ། དེ་ད་འདི་འདི་གང་རེད། ཨ་འདི་འདི་བ། དེ་ད་ཁོ་ཤོཊ་པེན། ད་ཚེ་རིང་ལོ་གཅིག་ག་ཅིག་རེད་ཡིན་ས་འདི་ཡོ། ལོ་གཅིག་ག་ཅིག་མ་རེད་བས། ཟླ་བ་4ནས་6བར་རེད་ཤི་ད། འདི་ཚེ་རིང་། ལོ་གཅིག་ལ་ད་ཤོང་མེད་འགྲོ་ཤི་ཨ་འདི། ངའི་ཅི་ལིང་ཏི་ལིང་ལ་དེ། ད་འདི་ད་ལོ་གཅིག་ལོ་གཉིས་ཨེ་འདྲ་འགྲོ་ཡིན་ས་རེད། ཚང་མ་སའི་ཛི་མིག་སི་བྱས་ནས་རེད་ཤི་ར། ཨ་ནི་གཅིག་དེ། འདི་བསྐུར་ཤག་དེ་ད་ལྟ་ཁྱེད་ཀྱི་I love, love daddy རེད། Love daddy. Yes, ཚེ་རིང་ love daddy, mommy, momo, sumo and all. སུ་མོ་རེད། སུ་མོ་དཀོན་མཆོག་ཨ་ནི་དེ། ཁ་ཅིག་ཏུ་ mommy and me ལ་ཡིན་ཡིན་ཅེ། ཏི་ལིང་དང་ང་། ཨ་ནི་འདི་ང་ཚོ་དེ་རྒན་ལགས་ཀྱི་དེ་ཀ་ལིམ་པོང་རྒན་ལགས་ཀྱི་རྔན་པ་དེ་སོ་འདི་དང་དེ་མེ་ཌམ་གྱི་ཨ་ནི་དེ་ད་ཨིན་དེ་ལོ་གཅིག་ལ་ཡོད་ཤག་ཨོ་འདྲ་འདྲ་ཅིག་ལ་ལོ་གཅིག་མ་འདྲེ་སྤྱི་ཟླ་6པའི་ཏ་རིག་5། ང་ཚོ་ནི་ང་སྔོན་མ་ནས་ང་སྨོན་ལམ་རྒྱག་ཡིན་པ། སྤྱི་ཟླ་6པ་ནང་སྐྱེ་བ་ཤོད་ན་ང་ཚོ་6པ་ནང་ལ་གུང་སེང་ཡོད་ར་མོ། ཨ་ནི་ཨེཊ་ལིསྚ་སྤོན་ཊ་ལ་བཏང་ཡོད་ར། འདི་ལ་ད་བར་ཌེ་བཏང་ན་བྲོ་བ་ཨི་ག་མི་འདུག་ཡ། འོ་དེ་འདྲ་རེད་ཤག་ཨ་ནི་གཅིག་ལ་ཁ་ཅིག་ལ་ན་སོ་སོ་སྐྱེ་ས་ར་ད་སྤོན་ཊ་རང་འདི་རུ་སེམས་པ་ཆགས་ད་ཡ་འོ་ཕྱིན་ཡ། ཨ་ནི་ཕར་ལ་བཏང་ན་ཏིས་ཨིན་འགྲོ་ཅི་ཡོད་ར། སྙིང་རྗེ་པཱ་ལགས་ཨ་མ་རྒས་པའི་སེམས་པ་གི་ར། དེ་ལ་ཡང་མི་མང་པོ་ངོ་ཤེས་གོ་མ་ར། འོ་དེ་ཨ་ནི་ཡང་འདི་འགྲོ་ཕྱིན་ར། ཨ་ནི་འདི་ཕྱིན་ནི་རེད། ཨ་ནི་གཅིག་འདི་ག་རེ་ང་ལ་ན་ཡ། མོ་ལ་ངེད་ཀྱི་ཨེ་མེ་ཛོན་ནས་འདི་ང་ཡིན་ད་ར། འདི་ག་རེ་སུའིང་ཡོད་སུའིང་། འོ་འདི་ང་ཡིན། འོ་འདི་ཁ་ཚུན་དེ་ལ་ཕུན་ཚོགས་ཀྱི་ཁ་དཔེ་བྱེད་རེད། འོ་དང་པོ་རློན་པོ་རློན་པོ་ལས་ཤི་རློན་པོ་རློན་པོ་ལས་ཤི་ར། ཨ་ནི་ཡིན་ན་ཡང་ཕ་ཨ་ནི་སའི་ཛི་ཏག་ཏག་རུ་རེད་ཤི་ད། མོ་སའི་ཛི་ཏག་ཏག་རེད་ཤི་ར། ཨ་ནི་ཡིན་ན་ཡང་ཁ་ལོ་རེད། སའི་ཛི་ཏག་ཏག་ཡིན་འདུག་ལ་ད་ལོ་ཡ་རྩིས་རྒན་འདི་ར་ད་ལོ་ཡ་མི་འདུག་ཡ། ཨ་ནི་ཁ་ཆོ་ལ་ན་ཨེ་འདྲ་ལོ་རི་པི་ལེ་སི་བྱས་རེད་ས་ཡ། ཨ་ནི་རི་པི་ལེ་སི་བྱས་ལ་རློན་པ་རེད་ཤག་ལ་བྲིས་པ་ངའི་ཌི་སི་ཀི་རིབ་ཤན་ན་རློན་པ་ཡིན་འདུག་ལ། ཨ་ནི་ད་ཡོ་ཨ་ནི་ཨེ་འདྲ་ལ་ཟེར། ཨ་ནི་རི་པི་ལེ་སི་བྱས་རེད། རི་པི་ལེ་སི་བྱས་ན་ད་ཆོ་མི་འདུག་ཡ། ནང་ལོགས་ད་ཅ་ལག་ཚང་མ་འགྲིག་ཤག་ར། སའི་ཛི་གཞན་པ་དངོས་གནས་ཏག་ཏག་རེད་འདུག་ཨ་ནི་ལོ་འོ་བསམ་ཟེར་ར། ཡལ་ཆུང་དྲགས་ན་ཚ་རེད་བསམ་ས། ཨ་ནི་ལོ་ཡ་མི་འདུག་འོ་ནི་བྱས་ནི་བཞག་ཤེས་ཡིན་པ། ཨ་ནི། ཁ་ཅིག་ན་ན་ཡང་ཅ་ལག་ཚང་མ་ཁ་བཀྲམ་རྒྱུ་ཚང་མ་ཡང་ཡར་སྒྲིག་བཅུག་ད་དཀའ་ལས་འདུག་ཡ། འོ་དེ་ཨེ་འདྲ་རང་བཞག་ཤེས་ཡ། ཨ་མོ་ད་ལྟ་འོ་དེ་ལ་ཉལ་གོ་རེད་ར། ཡིན་ན་ཡང་འོ་དེ་ཨེ་འདྲ་རེད་ད། ཀོང་ཀོང་འགྲོ་དེ་འདྲ་ཕྱིན་སུའིང་འགྲོ་དེ་འདྲ་ཨེ་འདྲ་རེད་ད། འོ་དེ་ཀོང་ཀོང་ཡིན་དུས་བ་ལ་ཨ་ནི་དེ་ཡ་མང་པོ་བཞག་མི་འདུག་སྐལ་བ་འདུག་ད། ཨ་ནི་འོ་དེ་ཨེ་འདྲ་ཀོང་ཀོང་ཡིན་དུས་བ་ལ་ཁ་ཅིག་ལ་ན་ཨ་མ་གི་ཨེ་འདྲ་འགྲོ་ཤི་ད་ཨེ་འདྲ་རེད་ད། ཨ་མ་གི་དེ་པ་ར་ཀོང་ཀོང་དེ་ལ་དེ་བླུག་ར་ཁ་རེ། ཁ་རེ་ཉེས་ཆད་འདི་བླུག་ར། ཨ་ནི་ཨེ་འདྲ་བཞིན་ཁ་ཐུག་བཟོས་ར། ཨ་ནི་ཉར་ར། ཨ་མོ་སྐྱིའུ་ཞིག་སྐྱིའུ་པོའི་ཉའོ་ཅིག་མོ་ང་འགྲོ་ཡིན་ཟེར་སྐད་ཆ་མང་པོ་བཤད་དགོས་ར་ཡ། འོ་དེ་ནང་ལོགས་ནང་བུ་ལ་གཅིག་པོ་ཉར་ན་ནི་འདི་བྱེད་སོང་། ང་ཚོ་མི་མང་པོ་ཡོད་ས་ལ་ཕྱི་ལོགས་ལ་བཞག་ཡོད་ཨ། ད་དེ་ང་ཚོ་སྐད་ཆ་བཤད་ཕྱིན་འདི་ར། ཨ་ནི་མོ་ཡོད་ཨེཊ་ལིསྚ་མི་ཡོད་དུས་བསམ་གྱི་ཡོད་ཟེར། མོ་ར་ཉའུ་ཐུ་མོ་ར་ཨེ་འདྲ་ད། ཨེ་འདྲ་ཨེ་འདྲ་ཤི་ཨེ་འདྲ་ཨེ་འདྲ་ཤི་ཨེ་ཉའུ་ཐུ་ཡོ། འོ་དེ་ད་ཏིས་ཡག་པོ་རོ་ཞིག་བྱུང་སོང་། ཕན་ཐོགས་འདུག་ར་ད་དེ་ཡ། ཨ་ནི་ད་ང་རང་ཆེད་དུ་ལ་ག་རེ་ཉོས་ལབ་ན་ངས་ཡ། ང་རང་ཆེད་དུ་ལབ་ན་ཁ་ཚིག་ནས་ངས་ལྔ་ཡིན་པ་དེ། འདི་ལྔ་ཡིན་ངས་ད་ལོ། འདི་གཉིས་ངས་ང་སྤུ་མ་གན་ངས་ཅིག་ལྔ་སྐྱོ་རེད་དེ་རེད་ད་ར། འདི་ད། ད་ངས་སྟོན་འོས་ན་འདི་ད། ང་ཚོ་ད་བུ་མོ་ཅིག་ཡ། འདི་བྱས། ཏིས་ཀ། བུ་མོ་ཅིག་འདི་ག་རེ། འདི་སྤུ་མ་གིན་ཡིན་ན་ཆེད་དུ་ལོ། སྤུ་མ་གིན་ཡིན་ལ་ལྔ་རེད་ད་འདི་རེ་རོ་ཤི་ལྔ་ཡིན་ལ། འདི་ད། དེ་འདི་ལྔ་རེད། སྤུ་མ་ཡིན་ལྔ་རེད་ད་ར། ཨ་འདི་ཡི་དེ་ཡ་ང་ལ་ཁྲོམ་ནི་ང་ལ་ཡོད་ཨ་ཡོད། ཨ་འདི་ད་ག་སེ་ཨེག་སི་ཊྲ་ལྔ་ནི་བཞག་ཤེས་པ་ཡོད། བའི་ཅན་སི་དགོས་ཡོད་ན་སོང་ཟེར། བེད་སྤྱོད་བྱུག་ཐུབ་མ་སོང་ད་འདི་ད་ད་རིང་ཤི་ནི་དངོས་ཡོད། འདྲ་པར་འདི་ཚོ་གཙང་མ་བཟོ་དགོས་བསམ་ས། འདི་ངས་འདི་སྒང་ལ་འདྲ་པར་མང་པོ་བཞག་ཡོད་ར། འོ་དེ་འདི་མ་གཅིག་འདི། གཅིག་འདི་ག་རེ་ཨི་ནི་སི་ཕི་རི་དང་ཨི་ནི་སི་ཕི་རི། ཨི་ནི་སི་ཕི་རི་ཡི་ཅི་ཡ་དེ། འོ་དེ་ཅི་ངས་ག་རེ་ལྔ་ལབ་ན་ཨི་ནི་སི་ཕི་རི་ཡི་ཅི་ང་རང་ཆེད་དུ་རེད་ར། ཨི་ནི་སི་ཕི་རི་ཡི་ཅི་པྲོ་ཌག་འདི་ཚོ་ཡག་པོ་འདུག་ཡོ། འདི་ག་རེ་སི་རམ་ལྔ་ཡིན་པ། ངས་སི་རམ་ཁ་སང་ཨོཕ་འགྲོ་ཅི་འགྲོ་དེ་ཤི་ར། ཨ་ནི་ངས་སི་རམ་ལྔ་ཡི་སི་རམ་འདི་ཡག་པོ་འདུག་ཁྱོད་ཚོ་ཡོ་ཨི་ནི་སི་ཕི་རི་ཡི་ཅི་གཅིག་ག་ལ་སི་རམ་འདི་ང་ལ་ག་རེ་རག་ལབ་ན། སེལ་རག་ར། སེལ་ལབ་ན་འདི་རེད་ཤི། ཁ་སང་འདི་ངས་ང་སྤུ་མ་གིན་ངས་ལ་སེལ་འགྲོ་དེ་ཤི། ཨ་ངས་འདི་དུས་ལྔ་ཡིན་པ། སེལ་འདི་ག་རེ་ལབ་ན། ག་རེ་ཅི་འདའ། སེལ་འདི་གཅིག་མཉམ་གཅིག་རག་འདུག་ཡ། ཨ་ངས་སེལ་ལྔ་ཡིན། སེལ་ལ་ལྔ་ཡིན་པ་དེ། འདི་ད། ཨ་ནི་ཧོய்་ད་ད་རིང་ང་ཡོ་ཏིས་ཡང་། ག་ལ་བ་རེད། ངའི་ལིབ་སི་ཊིག་ཅིག་བྱིན་ཡིན་ར། གདོང་པ་འགྲོ་བཀྲུས་ཡུལ་སྐྲ་དེ་ཚོ་ཏིས་ཡང་དམ་སི་སི་རོ་ཅིག་བྱིན། འདི་བྱིན་ལ་ཟེར་ར། ང་ལ་ཀམ་ལེན་ནས་ཟེར་ར། ཨ་ནི་ག་རེ་ཟེར་ན་བི་ཌིའོ་རྒྱག་དུས་ག་རེ་གཙང་མ་ཅན་ཅིག་རྒྱག་མི་འདུག་དེ་སེ་འདྲ་རོ་ཅན་རྒྱག་མི་འདུག་ཟེར་ཡ། ཤོ་ཨ་མ། ག་རེ། ཨ་ནི་འོ་འདི་ཨ་ནི་ངེད་ཀྱི་ག་རེ། ཨ་ནི་འདི་འོ་ཕྱིན་ཨ་ནི་ངའི་སྐྲ་འདི་ཡང་དམ་ལིབ་སི་ཊིག་ཅིག་བྱུགས་ཡིན་པ་ཤེས་མ་ད། ཡོད་ལིབ་སི་ཊིག་ཡོད། ལའིཊ་རེད་དེ་ར། འོ་དེ་ཨ་ནི་འོ་ཅི་ཨི་ཀ་ཚ་གུམ་འདུག་ཡ། ཨ་ནི་ངའི་སྐྲ་འདི་ཡར་བསྡམས་ཡིན་པ། སྐྲ་རྒྱུ་ཤི་ཤི་ཞེ་མ་ནམ་གྱི་ནང་དེ་དུས་རྒྱུ་ཤི་ཤི་ཡིན་མ་ད། ད་འདི་ག་ལ་འོར་ད་གཙང་ད་ལ་འོར་ག་ལ་འོར་ད་འོ་དེ་རེད། ཨ་ནི་དེ། སི་རམ། ཨ་ནི་སི་པི་རེ། དེ་སི་རམ་གཅིག་མཉམ་གཅིག་རག་འདུག་ལ་ས་ངེ་དེ། སི་རམ་གཅིག་མཉམ་གཅིག་རག་འདུག་ཨི་ནི་སི་པི་རེ་ཧའི་ཌྲོ་ནིག་ག་ཅེ་དེ་དཔེ་ཡག་པོ་འདུག་སི་རམ་ཡོད་དེ། འདི་མཉམ་དུ་ལ་ཁ་རེ། གྷི་རིན་ཊི་ཟེར་ན་ཀོ་ལ་ཇེན་གྷི་རིན་ཊི་ཟེར་ན་ཀི་རིམ་ཨ་ལ་འདི་དེ་འདི་མཉམ་དུ་ད་སི་པི་རེ་རུ་ར་ཁ་ཅིག་ནས་ཡ། གཞན་པ་འདི་ངས་ང་སི་རམ་འདི་ཡོད་དེ། འདི་རྫོགས་སི་ར་ངས་ཨི་ནི་སི་པི་རེ་སི་རམ་དེ། ཨ་ནི་འདི་ཚབ་ལ་ད་འདི་རྫོགས་ད་དེ་འདི་རྫོགས་ད་ཡིན་ནས་ཡང་ད་དུང་ཡང་ད་ད་ང་འདི་གདོང་པ་ལ་གདོང་པ་བཀྲུས་ཡིན་པ། ད་ད་ང་ཞག་རྩི་ད་ཁ་ཁུ་བྱུས་མི་གདོང་པ་ལ་ཊོ་ནར་གཅིག་པོ་བྱུས་ཡིན་པ། གྷི་རིན་ཊི་ཊོ་ནར། ཊོ་ནར་འདི་ཡག་པོ་འདུག་ཨི་ནི་སི་པི་རེ་རང་ཨ་ཅི་ཊོ་ནར་འདི་ཡ། ད། འོ་དེ་ཊོ་ནར་འདི་ཡག་པོ་འདུག་སྒོར་མོ་1250་རེད་ཤག་ང་མཚམས་མཚམས་སེལ་རག་ན་ཉོ་ཡ། ནའི་ཀ་ད་དེ་ཚོ་འདུག་འོ་དེ་ཨི་ནི་སི་པི་རེ་ཁོ་རང་རང་ནས་སེལ་འདུག་ངུ་ཏིག་ད། ཊོ་ནར་བྱུས་ར་དང་པོ་འདི་ད་ངའི་ཌེ་ལི་རུ་ཊིན་རེད། ད་དགོང་དག་ནའིཊ་རུ་ཊིན་ཉི་མ་ཉི་མ་ངའི་བློག་ན་བླུགས་ཡོད། ནའིཊ་རུ་ཊིན་འདི་བྱེད་ཐུབ་མི་འདུག་ག་ལ་དགོང་དག་དང་པོ་ཏག་ཏག་པ་བཀྲུ་ངེས་འགྲོ་མ་རག་འོ་ཕྱིན་ཡ། དང་པོ་ཊོ་ནར་བྱུས་ཡ། ཨ་ནི་ཊོ་ནར་བྱུས་ར་ཨ་ནི་འདི་ནེགསི་ཨའི་ཀི་རིམ་འགྲོ་བྱུས། ཨའི་ཀི་རིམ་ཡི་ཡག་པོ་འདུག་ཡ། ནི་ཁོ་ཞན་འདུག་ཅིག་ཨི་ནི་སི་པི་རེ་རང་ང་ཅི་རེད་ཡ། ཏིས་ཀ། འདི་བ་ཡོ་ཨོའིལ་འདི་ཡག་པོ་འདུག་སི་ཊེ་ཆི་ཡ། ཡིན་ན་ཡང་བ་ཡོ་ཨོའིལ་འདི་ཡ། ཁྱེད་ཚོ་པི་རེག་ནེན་ཊི་འདི་ཧ་གོ་ངེས་ཡིན་ན་བ་ཡོ་ཨོའིལ་འདི་ཡིན་ན་ཟླ་བ་9་བར་དུ་ལ་དཔེ་ཡག་སི་ཊེ་ཆི་མཱག་སི་ཅེ་ལིང་རེད། ཟླ་བ་9་ཟིན་ཚར་ར་འདི་ནས་ཝ་ཝ་པེལ་ཝིག་ཨེ་རི་ཡ་ཞིག་འདུག་འོ་དེ་ལས་ཡ། ཨ་ནི་ང་འདི་ལི་སི་ཊེ་ཆི་ལི་ཐུབ། ཁྱེད་རང་ག་རེ་ལབ་ན་མ་ལབ་ནས་ཟླ་བ་9་འཛུལ་ཚར་ན་ཨ་ནི་ངས་ཉི་མ་ཟླ་བ་9་བ་ཅིག་བློག་གི་ཟེར་དོ་ཡ། འོ་དེ་འཛུལ་ཚར་ན་ཨ་ནི་ད་ཁྱེད་རང་ག་རེ་མོ་ཁ་ཅིག་ནས་སི་ཊེ་ཆི་ལི་འདུག་ཡ། འོ་དེ་རེད་ཤག་ཨ་ནི་ང་ད་ལྟ་ཡོད་སི་ཊེ་ཆི་ཡ། ང་རོགས་པ་ཁ་ཤས་ལ་སི་ཊེ་ཆི་ད་ཐང་མི་འདུག་འགྲོ་ལ་སི་མིན་སི་འོ་དེ་ཡོད་ལོ་གཅིག་ཟིན་ལྷག་ཡོད་ཟེར་ཡོད། ད་ད་ལྟ་ཀི་རིམ་བྱུག་ལ་ཡང་ང་ད་ལྟ་ངས་ཅི་སི་སེག་ཤན་ལ་ཅི་སི་ཀར་ཡོད་ར། འོ་དེ་སི་ཀར་དེ་ལ་ཡང་སྣུམ་འདྲ་མི་འདྲ་བྱུག་མི་འདུག་ཁོ་རང་ཚོ་རང་གི་སི་པི་རེ་ཞིག་སྤྲད་སོང་། འོ་དེ་རྫོགས་ན་བཞག་བཞག་ཞིག་ལ་སི་ར། ཨ་ནི་འོ་ཅི་ཨ་ནི་ངས་ཀྱི་འོ་དེ་འདྲ་རེད་ར། ཨ་ནི་འོ་ཅི་ནི་ད་ད་ལྟ་འདི་བྱུག་མེད་གཞན་པ་ཀི་རིམ་བྱུག་ན་ཡང་ག་རེ་འོ་ཡང་དྲག་སྲིད་ར་ཡ་ཧ་གོ་ཡ་མ་ར། འོ་དེ་ལ་འདི་སི་ཊེ་ཆི་མཱག་སི་དེ་ཚོ་ཡ། འོ་དེ་ཡིན་ན་ཡང་སི་ཊེ་ཆི་མཱག་སི་ག་རེ་མོ་ག་རེ་ཡིན་ན་ང་ཀོ་ཀོ་ནཊ་ཨོའིལ་ལི་བྱུག་ཡིན་ངས། འདི་ཡ་ཅི་ཀ་མ་ཨ་ཡུར་ཝེ་ད་ཅི་ཀོ་ཀོ་ནཊ་ཨོའིལ་འདི་བྱུག་ཡིན་པ་ཡ། དེ་དེ་ད་འོ་དེ་གི་བྱུག་ཡིན། འདི་ཚོ་འོ་དེ་བྱུག་ཡིན་ཚང་མ་ཤེས་ཡིན་ད། ཨ་ནི་ཡིན་ན་ཟླ་བ་9་ཟིན་ཚར་ན་ཨ་ནི་འདི་སི་ཊེ་ཆི་ལི་འདུག་ཡ། གཞན་པ་9་སྔོན་ལ་ད་ཅེ་མི་ད་ང་མི་ཚང་མ་ལ་སི་ཊེ་ཆི་ཅེ་མི་ད་ཅེ་མི་ད་ལ་འདི་ཡ། འོ་དེ་མི་ཚང་མ་ཨིན་ད་སེན་སི་ང་རང་གི་རོགས་པ་བུ་མོ་འདི་ར་འོ་དེ། ཨ་ནི་ཨི་ནི་སི་པི་རེ་ཅི་འདི་ད་སི་རམ་བྱེད་ས་ཨ་ནི་སི་རམ་ད་འདི་བྱུག་གོ་བསམ་ས། ཨ་འདི་ཨའི་ཀི་རིམ་འདི་ཡག་པོ་འདུག་འདི་ད་ཨི་ནི་སི་པི་རེ་ཅི་ཨའི་ཀི་རིམ་འདི་ཡ། དེ་ཁྱོད་ཚོ་ཉོས་ཡིན་ན་སྒོར་མོ་1780་རེད་ཤག་དེ་ད་སེལ་ལ་ཉོས་ན་ཡང་ཏིས་གོང་ཆག་རེད་ཡ། འོ་དེ་ཆེ་ཨ་ནི་སི་རམ་ད་དང་པོ་ང་ཨའི་ཀི་རིམ་དང་པོ་སི་རམ་བྱུག་ར། སི་རམ་ད་ངས་རྟག་པར་རུ་བྱུག་མེད། ག་ཡིན་ན་ཊོ་ནར་བྱུག་ཨའི་ཀི་རིམ་བྱུག་དེ་ངས་ཅི་ཏག་ཏག་རྟག་པར་རུ་ཊིན་རེད་ར། དེ་རྫོགས་སོང་ང་བེད་ཡ། ཊོ་ནར་བྱས་ཨ་ནི་ཨའི་ཀི་རིམ་ད་དེ་ཁ་པེའོ་ད་འོ་བྱས་ངས་མཉམ་དུ་ཨན་བོག་སིང་དེ་ལ་ནས་བི་ཌིའོ་དེ་ཕྱི་ཤོག་ཧོམ་སི་ར། ཊོ་ནར་ཨའི་ཀི་རིམ་ཨ་འདི་ནས་ངས་ཅི་ག་རེ་མོ་ཤི་རའི་ཛར་བྱུག་ཡོད་ང་། མོ་ཤི་རའི་ཛར་དེ་ད་ངས་ད་རིང་མཉམ་དུ་ལ་ཤོག་ཧོམ་སི་ར། ང་རང་ཅི་མོ་ཤི་རའི་ཛར་དེ་འདི་རེད། ངས་ཅི་ཁོ་ཏོ་འདི་ངས་འདི་བྱུག་ཡོད་དེ་ར། བྷ་རའིཊ་ལིབ་དེ་ཀི་ཀོ་ཅི་ཡོད། ཀི་ཀོ་མི་ལ་ནོ་ཅི་ཡོད། དེ་དོ་འདི་ཅི་འདི་བྱུག་ཡོད་དེ་བྷ་རའིཊ་ལིབ་དེ། བྷ་རའིཊ་ལིབ་དེ་དེ་ཡང་ཨེ་འདྲ་ལ་ད་ལྟ་ད་ལྟ་ཆུང་ཆུང་ར་ལ་ལོ་ཡ་འདི་བྱོས་ཡོད་མ་རེད་འདུག་ཅིག་ལ་ཨ་ཅག་གིས་ཕ་ནས་བསྐུར་དོ་ཧྥ་རན་སི་ནས། དེ་དུས་ཨ་ནི་འདི་ཉོ་འགྲོ་དུས་ག་ལ་འདི་ལོ་ཆུང་ཆུང་ལ་ནི་བྱོས་མ་རེད། ལོ་ག་ཚོད་35་ཡང་ཡིན་ན་རེད་ཡ། ཨོ་ཁ་ཨེ་འགྲོ་ཅིག་ལ་ཤི་ར། ཨ་ད་ད་ལྟ་འདི་བྱོས་ལ་ཡིན་རྒྱུ་དེ་ཧའི་ཌྲ་པྲོ་ཌེ་ལ་དེ་ཡ་དེ་ཡིན་རྒྱུ་ང་དང་ཤོས་འདི་བྱོས་དེ་ཧའི་ཌྲ་པྲོ་ཌེ་ལ་འདི་ཉི་མ་ཉི་མ་ང་2020་ལ་ང་གོ་བ་ལ་འགྲོ་དུས་ག་ལ་དེ་དུས་འདི་ངས་ཅི་དེ་དུས་ཨ་ནི་འདི་ནས་མའི་སོར་འགྲོ་བྱས་འདི་པ་ར་དེ་ལ་ང་བེལ་ཀོ་པི་འགྲོ་བྱས་འདི་པ་ར་དེ་ངས་ཅི་བེག་ཅིག་བརླག་རེད་ཡ། བེག་ཁོ་ར་བརླག་རོ། འོ་དེ་ནང་ཞག་རྩི་དེ་བརླག་ཨ་དེ་ནས་ང་རག་མ་ས། འོ་དེ་དུས་འདི་བྱུག་གོ་ར་ང་ཝོག་ཤོབ་འགྲོ་དུས་ག་ལ་ཡ། འོ་དེ་དུས་ཝོག་ཤོབ་ཉི་མ་ང་ཉི་མ་16་རེ་ཅིག་དེ་ལ་འགྲོ་རེད་ང་ཚོ། དེ་མིན་རྒྱུ་མི་གྲྭ་ཚང་དེ་བ་ང་ཚོ་ཧུན་སུར་ཅིག་འོ་དེ་ལ་འགྲོ་ར་ཡ། འོ་དེ་དུས་བྱས་དེ་ནས་དེ་པ་ར་དེ་ལ་འདྲ་འགྲོ་མ་ཤི་ད་འགྲོ་མའི་སོར་འགྲོ་བྱེད་དུས་ངས་ཅི་བརླག་ས་དེ། ཨ་དེ་ནས་སང་གསར་བ་ང་ཡ་ཅི་འདི་རག་མ་ས་ཧའི་ཌྲ་པྲོ་ཌེ་ལ། ཨ་དེ་ནས་ངས་འདི་ནས་དེ་ནས་འདི་ལ་སུའིཆ་བྱེད་ཁ་དྲོ་ས་འདི་འདི། བྷ་རའིཊ་ལིབ་ཌེ་ལ་དེ་ད་ཁ་ཚིག་གཞི་ནས་ང་འདི་ད་འདི་ལྷག་ཡོད་ར། བཟོ་སྟངས་ཤེས་པ་འདི་བཟོ་ར་ད། འདི་བཟོ་དུས་ཨ་ནི་ཨ་ཅག་གིས་འདི་ཉོ་བ་འགྲོ་དུས་ཕ་ཧྥ་རན་སི་ལ་ཡོད་དུས་ཨ་ནི་ཡིན་རྒྱུ་དེ་དེ་སི་རི་ཝོག་ནས་གེབ་རག་གོ་ར་ཡ། དེ་ལ་སྒོར་མོ་ག་ཚོད་2300། ཧ་ཟུན་ཅིག་རེད་ཤི་ད་ཡ། འོ་དེ་འདི་ཅིག་ནའིཊ་ཀྲིམ་ཡོད་རེད་ཡ། འོ་དེ་ད་འདི་འདི་བྱུག་རེད་ལ་ཤི་ད། ང་འོ་ཅིག་འདི་ད་འདི་བྱུག་ཡ། ཡིན་ན་ཡང་ད་ལྟ་ནང་དེ་དུས་ད་ང་ག་ཅི་ཡོད་ལབ་ན་ནམ་རྒྱུན་ཡིན་ན་ག་རེ་འདི་མིང་འདི་ག་རེ་ད་མིང་ཊོ་ནར་བྱས། ཨ་ནི་ཨའི་ཀྲིམ་བྱས། ཨ་ནི་ཁ་ཐུག་མོའི་ཅི་རའི་ཛར་བྱུག་ཡོད་ར། ད་ད་ནང་དེ་འོ་ར་ཨ་ནི་ཊོ་ནར་བྱུག་ཨ་ནི་ཨའི་ཀྲིམ་ཙམ་ཙམ་བྱུག་ཡོད། ག་ཅི་ལབ་ན་སི་རམ་ཡོད་ར། ཨའི་ཊོ་ནར་དང་སི་རམ་གཅིག་པོ་བྱུག་ཡོད་ཡ། འོ་དེ་རེད། འོ་དེ་ར་འོ་བསམ་སོང་ར། ཨ་ནི་འདུག་བྱས་ནས་ཨ་ནི་གཞན་པ་ཨ་ནི་འོ་འདི་ལབ་དགོས་བསམ་སོང་ང་རང་། ཨ་ནི་ག་ལབ་དགོས་རེད། ང་ལ་ཨ་ནི་ངའི་ཨ་མ་གི་གྲོགས་མོ་གིས་ཨ་ནི་ག་རེ་བང་སང་ཆེད་དུ་ལ་ཨ་ནི་དངུལ་འགྲོ་འདྲི་བཏང་ཤག་གྲོགས་མོ་དེ་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ། སྤུན་ཟླ་རོགས་ཨ་མ་གྲོགས་མོ་དེ་ཚོ་ལ་ཨ་ནི་མཉམ་དུ་ལ་ཨ་ནི་ག་རེ་ད་ང་རང་སྤུན་ཀྱག་ཤི་ད་གི་ངན་ལ་ས་ས་ཨ་ནི་ཕུན་ཚོགས་ཀྱི་སྤུན་ཀྱག་ཡ་སྙིང་རྗེ། ག་རེ་ཨ་རི་ཡིན་བསམ། འོ་དེ་ནས་ནི་སྙིང་རྗེ་པེ་ཤ་བཏང་ཤག་ཨ་ནི་འོ་དེ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་སྤུན་ཀྱག་བུ་མོ་ལ་ཐུགས་རྗེ་གནང་ལབ་ཡིན། ཧྥ་རན་སི་ནས་རྔན་པ་རུ་བཏང་ཁོ་ལ་ཆུ་ཚོད་རུ་བཏང་ཆེ་ད་བུ་མོ་ལ་དུག་ལོག་བཏང་ཆེ་ཤག་ཐུགས་རྗེ་གནང་ལབ་ཡིན། ཨ་ནི་གཞན་པ་ད་ལྟ་ཨ་ནི་ང་རང་གི་སྤུན་ཀྱག་ངའི་སྤུན་ཀྱག་དང་ངའི་འདི་ངའི་ལ་ས་ས་ར། འོ་དེ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན། ང་ལ་དངུལ་སྤུ་གུ་ཆེད་དུ་བང་སང་ཆེད་དུ་ང་ལ་དངུལ་བསྐུར་ཤག་བྱེད་ཀྱི་ནི་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་ང་རང་གི་ག་རེ་སློབ་གྲྭ་དགེ་རྒན་སྙིང་རྗེ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཁོང་ཚང་མ་སྒོར་མོ་100་100་བསྡུས་བྱས་ནས་ཨ་ནི་དེ་ལ་སློབ་གྲྭ་ལ་ཚང་མ་དགེ་རྒན་ཚང་མ་མཉམ་དུ་ཐུག་པ་སླེབས་ས། འོ་དེ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན་སྙིང་ཐག་པ་ནས། ཨ་ནི་མཉམ་དུ་ལ་དགེ་རྒན་སྙིང་རྗེ་ང་ལ་ཨ་ནི་ག་ལབ་རེད། དེ་ལ་ཨ་ནི་ཁོ་རང་ཚོ་ཁ་སང་བྱས་ནས་ཐུག་པ་སླེབས་སོང་། འོ་དེ་ལ་ཡི་ཐུགས་རྗེ་གནང་ལབ་ཡིན། ཨ་ནི་གཞན་པ་ག་ལབ་རེད། གཞན་པ་ང་སུ་ཆེར་ད། ཨ་ནི་ང་རང་གི་ཨ་ནི་སྡེ་བ་གཡས་གཡོན་གྱི་ཀ་ལིམ་པོང་གཡས་གཡོན་གྱི་ང་རང་ལ་ཨ་ནི་དགའ་བོ་ཡོད་དགོས་ཀྱི་ཨ་ནི་ཐུག་པ་སླེབས་སོང་། ནང་ལ་ཐུག་པ་སླེབས་ཁ་ཤས་ཨ་ནི་བསྐུར་བྱས་སོང་། ཨ་ནི་འོ་དེ་ལ་ཡི་ཨ་ནི་ཐུགས་རྗེ་གནང་ལབ་ཡིན། སྤུ་གུ་ཆེད་དུ་ལ། ཨ་ནི་ད་འདོད་ངས་ཆེ་ཡོད་ན་ཨ་ནི་དགོངས་དག་ར། ཨ་ནི་འདུག་ཕྱིན་ད་རིང་གི་ངེད་ཀྱི་བརྙན་ཐུང་འདི་དང་འདི་ཙམ་ཡིན་ར། ཨ་ནི་རེད། ཨ་ནི་ང་རང་ཁ་ཤས་སྨན་ཁང་ལ་ཡིན། ང་ལ་ཨ་ནི་ག་རེ་ང་སྨན་ཁང་ལ་ཉར་དུས་ག་ལ་ཨ་ནི་དེ་དུས་ཨ་ནི་ཁ་སང་བྱས་ནས་ཨ་ནི་ཐུག་པ་སླེབས་སོང་། ཁ་ལག་ཁྱེར་སླེབས། རྒན་ལགས་དེ་ཚོ་ཨ་ནི་མེ་ཌམ་དེ་ཚོ་ཨ་ནི་ཐུག་པ་སླེབས་བྱས་འདི་བྱས་ནས་ར། ང་རང་ཚོ་སློབ་གྲྭ་དགེ་རྒན་དང་ཨ་ནི་ལས་བྱེད་དེ་ཚོ་ཐུག་པ་སླེབས་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་སྙིང་ཐག་པ་ནས། ཨ་ནི་ང་རང་སྤུན་ཀྱག་དེ་ཚོ་ཚང་མ་ལ་ཀ་ལིམ་པོང་ལ་ཡོད་དགོས་དང་དེ་ཚོ་ཚང་མ་ཐུག་པ་སླེབས་བྱས་ཙང་ཐུགས་རྗེ་གནང་ལབ་ཡིན། ཨ་ནི་འདུག་བྱས་ནས་ཨ་ནི་ད་རིང་གི་ངོས་ཀྱི་བརྙན་ཐུང་འདི་གྲུབ་པ་ཡིན། ཨ་ནི་དང་པ་ས་ཡིན་ན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རོགས་གནང་། ངེད་ཀྱི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་། རྗེས་མའི་བརྙན་ཐུང་འདི་ད་སྤུ་གུ་ཕེ་སི་རི་ཝིལ་ལས་ཀྱི་ཡིན་བསམ་སོང་། མེད་ན་འཁྲུངས་སྐར་ར་ཅི་འདྲ་ཨེ་འདྲ་རུ་ཕེ་སི་རི་ཝིལ་འདི་བླུག་འོ་བསམ་སོང་ར། ཁ་ལ་ཨ་ནི་འདི་ཡུ་ཊུབ་ནང་བླུག་ས་ན་ང་ཨིན་སི་ཊ་གྷ་རམ་ནང་བླུག་འོ་བསམ་སོང་ར། ཨིན་སི་ཊ་གྷ་རམ་ནང་ཕོ་ལོ་བྱེད་མེད་ན་ཨི་སི་རེ་ལ་བྲིས་ཡོད་རེད། ཨ་ནི་འདི་བྱེད་རོགས་བྱེད་ར། འདི་ད་ངའི་ཅི་སི་རམ་ཆུ་དང་འདི་རུ་རེད། ལགས་སོ། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་གནང་། ད་ང་ཚོ་འདི་ཀ་ལིམ་པོང་ནི་ཆར་པ་མང་ཞིག་ཡོད། ཆར་པ་མང་ཞིག་ཡོད་དེ། འོ་དེ་འདྲ་རེད་ཤག་ལགས་སོ། ཧ་ཡོ་མན་པེ་མོ་མ། འདི་ཨི་ནེ་སི་ཕེ་ཇི་འདི་ག་ར་འདི་ཨེ་ལོ་ཝེ་ར་འདི་ཡག་པོ་འདུག་སྐྲ་ལ་བྱུག་ནས་འདི་བྱས། གདོང་པ་བྱུག་ནས་འདི་བྱས་ར། འོ་དེ་འདྲ་རེད་ཤག་ཡ་ཡ་སྙེ་མ་སྙེ་མ་རག་ཡོད་ར། འདི་ད་ང་ཕི་རི་རག་ཀོམ་པི་ལི་མེན་ཊ་རི་རུ་ཡ་ཅ་ལག་མང་པོ་ང་ར་འདི་འདི་མཉམ་དུ་ལ་ཡ། འོ་འདི་ད་ང་ངས་ང་ཁ་ལ་ན་ད་མེན་མེ་ཀབ་བྱུག་གོ་མ་རེད། མེན་འདི་རེད། ཁ་ལ་ངས་ང་རང་གི་གདོང་པ་ཅིག་ཞག་རྩི་བྱས་འདི་ཚོ་ད་འདི་ཚོ་ད་ཏིས་ཅིག་ཨེ་འདྲ་རུ་བཏང་ན་མ་གཏོགས་གཞན་པ་མེ་ཀབ་ད་ང་བྱུག་མེད། ང་རང་ནེ་ཅུ་རལ་རང་འདུག་ད་ད་ད་གོ་ད་ཨེ་འདྲ་རུ་བསམ་གི་འདུག་ག་ཅིག་ག་དུས་ཚོད་མི་འདུག་ཨེ་འདྲ་རུ་མེ་ཀབ་བྱུག་སྟངས་ཤེས་མེད་ཡ་ཅིག་ག་ལ་ཡ། འོ་དེ་ལགས་སོ། ད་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 མེ་ཀབ་འགྲོ་དམིགས་བསལ་དགོས་མི་འདུག་ང་རང་གདོང་པ་ལ་ར། ཨོ་ཁེ། ངེད་ཀྱི་རྗེས་མའི་བརྙན་ཐུང་འདི་ལ་མཇལ་ཡོང་། བཱའི་བཱའི། ཚང་མ་ལོ། ཨ་ནི་ཐུགས་རྗེ་གནང་། བཱའི་བཱའི།